ངའི་དྲ་རྒྱ་འདི་གསན་གཟིགས་གནང་མཁན་ཚང་མ་ལ་ཞོགས་པ་གི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་གཟའ་ཉི་མ་རེད་ད་ང་ས་ལ། ཨ་ནི་འཛམ་བུ་གླིང་རྒྱལ་ཁབ་ད་ཡོ་རོབ་དང་དེ་ཨ་རི་དེ་བ་ལ་ཕྱི་པོ་ཆགས་བཤད་ཀྱི་རེད། གང་དང་གང་རེ་ཡིན་ན་མེད་ན་ཁྱད་པར་མི་འདུག་ད་ང་དགུ་གཉིས་སུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡིན། དེ་རིང་གནམ་གཤིས་ཞིབ་པོ་འདུག་དེ་རིང་འདི་ནང་ལ་མ་ཅིག་བཅར་ནས། ཨ་ནི་ཅིག་ག་རེ་ཟེར་གི་རེད། ཚོགས་པ་ག་གེ་མོ་དང་མི་སྒེར་པ་དེ་འདྲ་ལ་ཨ་ནི་ཁ་ཤས་ལ་ཕན་གྱི་རེད་བསམ་འདུག་སེམས་པ་ལ། ཨ་ནི་མི་ཁ་ཤས་ལ་གནོད་གི་རེད། ད་གནོད་ན་འོ་དེ་བྱས་ཡ་མ་རེད། ཡིན་ན་ཡང་འགྲོ་ལུགས་ཤིག་རེད་བ། དེ་འཇིག་རྟེན་ཆོས་ཉིད་རེད། ངས་འདི་ནང་གནོད་རྫས་ཀྱི་སྐད་ཆ་དམིགས་བསལ་བཤད་གི་མེད་བ། མི་ལ་ཕན་མ་ཐོགས་ན་གནོད་བཤད་སྙིང་སྤྲོ་གི་མི་འདུག་བ། འོ་དེ་འདྲ་སོང་ཙང་དེ་རིང་འདི་ནང་བཅར་ནས་ཁ་བདེ་པོ་དང་ལྕེ་རྣོན་པོ་དང་བཤད་རྒྱུ་གཏོང་རྒྱུ་བཤད་ཤེས། ཞི་བའི་བཤད་གི་ཡིན་ཟེར་དེ་བཅར་གི་ཡ་མ་རེད་ད། སོ་སོའི་སེམས་ལ་ཅིག་ན་ཚ་ཟེར་ན་འདྲ། སེམས་ལ་ཅིག་ཉལ་འདུག་བསྡད་ན་སྐྱིད་པོ་མེད་པ་ཞིག་ད་ག་སེ་ཅིག་སོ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 ་ལ་དེ་ལྟར་ཉལ་ན་སྐྱིད་པོ་མེད་པ་ཡིན་ཙང་འདི་ནི་མ་ཅིག་བཤད་བཞག་ན་ཕན་ཐོགས་ཡོད་ཀྱི་རེད་བསམ་ནས་བཤད་གི་ཡོད། དེ་འདྲ་སོང་ཙང་དེ་རིང་ད་འདི་ནང་ལ་ཁ་ཚུགས་དེ་བཞག་ལ་དྲ་ཐོག་ལ་ད་ཅིག་སྐད་ཆ་མང་པོ་ཡོང་བསྡད་ཀྱི་ཡོད་རེད། ད་ང་ཚོ་ཅིག་མགོ་བརྡབ་པའི་སྐད་ཆ་བཤད་སྟངས་ཡིན་ན་འདྲ། མདའ་བརྡབ་པའི་སྐད་ཆ་བཤད་སྟངས་ཡིན་ན་འདྲ། ད་གང་འདྲ་ཡིན་ན་མང་པོ་ཡོང་བསྡད་ཀྱི་རེད། ཡིན་ན་ཡང་སྙིང་ནས་དེ་ལ་ཅིག་བཤད་ཀྱི་ས་རུ་སོང་སོང་མང་པོ་ཡོང་འདུག་དེ་ཡིན་ན་ཡང་ཨ་ནི་དུས་ཚོད་དབང་གིས་ཟེར་ན་མི་འདུག་ཅིག་ཡང་དེ་གི་ཕན་ག་ཚོད་ཐོགས་གནོད་ག་ཚོད་བཤད་ཀྱི་ཡ་ཧ་མ་གོ་བའི་ཐོག་ནས་ཨ་ནི་ཞེ་དྲག་བཤད་ཀྱི་མེད་བ། དེ་འདྲ་སོང་ཙང་ད། དེ་ང་རང་འདི་གི་དྲ་རྒྱ་འདི་ལ་འབྲེལ་བ་ག་ལ་གང་འཚམ་ཞིག་ཡོད་རེད། གྲོགས་པོ་མང་པོ་ཞིག་རེད། ཨ་ནི་དེ་ཚོ་ལ་ཅིག་ཁ་ཤས་ཀྱི་གོ་རྟོགས་སེལ་བ་དང་། འདི་སྐད་ཆ་འདི་ནང་ལ་བཤད་བཞག་ན། དྲ་རྒྱ་འདི་ནང་བཤད་བཞག་ན། ཨ་ནི་གཞིས་ལུས་རྒྱ་ཆེ་མི་མང་ལ་འགྲོ་གི་འདུག་དེ་ཚོ་དེ་སྤྱིར་བཏང་གི་ཆ་ནས་བཤད་ན་འདི་ནང་ལ་ངས་ཐོག་མ་དེ་ལ་ད་ལྟ་ཁེ་ན་ཌ་ལ་གནས་བཞུགས་ཀྱི་བསྟན་འཛིན་ལོ་ཏོག་དང་བསྟན་འཛིན་ཡེ་ཤེས་ཟེར་ཡ་དེ་བྱས། ཨ་ནི་ད་ལྟ་ཨ་ནི་ད་བསོད་ནམས་ཟེར་ཡ་ཞིག་འདུག་བ། ད་དེ་བྱས། ཨ་ནི་དྲ་ཐོག་བཤད་མཁན་གྱི་ག་རེ་ཟ་བསོད་ནམས་ཀྱིས་ཟེར་ཡ་འདུག་ཁེ་ན་ཌ་ཕ་ལ་ཡོད་ས་རེད། ཁོ་ཚོ་གི་སྐད་ཆ་བཤད་ཙང་མང་པོ་ཞིག་ཨ་ནི་ཆ་ཚང་དུ་འགྲོ་ཐུབ་ཀྱི་མ་རེད་དེ། དེ་ནང་ལས་སྐད་ཆ་སྙིང་ནས་མང་པོ་ཞིག་ཨ་ནི་བོད་ལ་ཐུགས་སུ་ཆེ་ནས་གོ་གི་འདུག་དེ་མ་ཡིན་པའི་གི་དྲ་ཐོག་ལ་བཤད་མཁན་གྱི་ཡང་མི་མང་པོ་ཞིག་ཡོད་རེད་བ། དེ་ཚོ་སྐད་ཆ་བོད་ལ་གོ་གི་འདུག་ཨ་ནི་ཁ་ཤས་ཀྱི་སྐད་ཆ་ཡག་པོ་བཤད་ཤག་སྙིང་ནས་དྲང་གནས་ཟེར་དེ་ཡག་པོ་བཤད་ཤག་དེ་འདྲ་ཡོང་གི་འདུག་ཨ་ནི་ཁ་ཤས་ཀྱི་སྐད་ཆ་བློ་ཕམ་རང་བཞིན་རེད། དེ་འདྲ་སྐད་ཆ་དེ་འདྲ་བྱུང་གི་ཡོད་ན་དེ་བ་ལ་དེ་འདྲ་སྡུག་པོ་བྱུང་གི་ཡོད་ཚུལ་ཟེར་ནས་དེ་འདྲ་ཡོང་གི་ཡོད་རེད། ད་དེ་ཕལ་ཆེར་བཙན་བྱོལ་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་དེ་ཚོ་གི་ཧ་གོ་མདོག་ཁ་པོ་རེད་བ། ད་འབྲེལ་བ་ཞུ་གི་ཡོད་ཟེར་གི་ར། བོད་ལ་ཞུ་བྱེད་གི་ཡོད་ལྟ་གི་ཡོད་ཟེར་གི་ཡོད་རེད་བ། ཨ་ནི་དེ་འདྲ་ཡོང་ཤེས་པ་རེད་བསམ་འདུག་དེ་འདྲ་སོང་ཙང་ཨ་ནི་ཞེད་སྣང་འཚེར་སྣང་གང་ཡང་མེད་པའི་ཐོག་ནས་སྐད་ཆ་ཚིག་ཁ་ཤས་འདི་ནང་བཤད་དགོས་འདུག་གང་ཡིན་ཟེར་ན་དེང་སང་རྒྱལ་བ་རིན་པོ་ཆེ་ཨ་ནི་ལྷག་དཀར་ཟེར་བ་ཡིན་ན་འདྲ། སྤྱི་ཡོངས་ཀྱི་ད་ལྟ་བོད་གཙང་བཙན་མགོ་ནག་བོད་གཞིས་བྱེས་གཉིས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཚང་མ་གི་ལྷག་དཀར་ཟེར་ཡ་ཞིག་གི་ཨ་ནི་སྲུང་བརྩི་ཞུ། དེ་ལ་བོད་ཟས་ཟ་བོད་གོས་གྱོན་ནས་ད་བརྒྱ་ཆ་ན་མི་ཟེར་ན་བརྒྱ་ཆ་ཚད་མཐོན་པོ་ཞིག་དེ་བྱེད་ཀྱི་ཡོད་རེད། ཆ་ཚང་པ་གི་དུ་བྱེད་ཐུབ་ཀྱི་ཡོད་མ་རེད་དེ་བརྒྱ་ཆ་ཚད་མཐོན་པོ་ཞིག་བྱེད་ཀྱི་ཡོད་རེད། དེ་ཉིན་པོ་ལ་དམར་ཟས་སྤངས་ཐུབ་དཀར་ཟས་ཟ་དེ་འདྲ་བྱེད་ཀྱི་ཡོད་རེད། ད་དེའི་གི་རྗེས་ལ་ཨ་ནི་ལྷག་དཀར་སྒོར་གཞས་ཟེར་སྙིང་ན་དྲུང་ནས་ཟེར་འཁྲབ་ཀྱི་ཡོད་རེད། བོད་ཆོལ་ཁ་གསུམ་གི་ས་ཁུལ། བོད་གཞིས་བྱེས་གཉིས་ཀྱི་ས་ཁུལ་ཆ་ཚང་ཐུགས་སུ་ཆེ་ན་འཁྲབ་ཀྱི་ཡོད་རེད། ད་དེ་ཚོ་དེ་ལ་བར་ཆད་གཏོང་གི་འདུག་བ། དེ་ལ་བར་ཆད་གཏོང་མཁས་པ་གཏོང་གི་འདུག་བ། ག་རེ་ཟེར་གཏོང་གི་འདུག་ཟེར་ན་གོ་བ་ལེན་ཤོག་ཟེར་གི་འདུག་གོ་བ་ལེན་ཤོག་ཨ་ནི་དོགས་པ་ཟ་གི་འདུག་ད་དེ་ནང་ལ་ཕལ་ཆེར་རྒྱ་དམར་པོའི་གི་ལག་པ་རྐྱོང་ཡོད་མེད་འགྲོ། ཨ་ནི་དེ་ནང་རྒྱ་དམར་པོའི་གི་ཅིག་བྱེད་གི་མེད་འགྲོ་ཟེར་ནས། ད་ལྷག་དཀར་ཕ་ལ་ལ་སྨྱོ་རྒྱུག་བྱས་སྒོར་གཞས་འཁྲབ་མི་ཞིག་འགྲོ་སོང་ནའང་དོགས་པ་ཟ་བསྡད་གི་ཞེད་སྣང་ཚོར་བསྡད་གི་ཞེད་སྣང་ངང་ནང་ཞིག་ག་ཟ་ཅིག་ཞེད་སྣང་འཚེར་སྣང་བཤད་བསྡད་གི་འདུག་བྱས་ནས་ཡོང་བསྡད་གི་འདུག་བ། བཟོ་གི་འདུག་བ་མི་དེ་ཚོ། དེ་རྩ་བ་ཉིད་ནས་ཡག་པོ་མ་རེད་ད། ད་ལྟ་སྤོ་ཞིག་བཤད་འདུག་ལོ་41གི་ལས་ཀ་བྱེད་མཁན་ཟེར། ང་ཚོ་འདྲ་བོ་ཡིན་ན་མི་ཁྱེད་རང་ཚོ་འདྲ་བོ་ལ་སྙིང་ན་དྲུང་ནས་ཟེར་ཏེ་རྒྱ་མི་གི་ལས་དེ་འགྲིག་གི་མེད་འགྲོ་ཟེར་དོགས་པ་ཟ་གི་འདུག་ད་སྙིང་ནས་ཟ་གི་འདུག་གང་ཡིན་ཟེར་ན། བོད་གཞིས་བྱེས་གཉིས་བོད་ཆོལ་ཁ་གསུམ་འཛམ་བུ་གླིང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ལྷག་དཀར་སྒོར་གཞས་དེ་དར་སྲོལ་ཆེ་རུ་ཆེ་རུ་ མི་རྒན་པ་དེ་ཚོ་གི་སྨྱོ་ཤུགས་ག་ཚད་བྱེད་གི་རེད། མི་པ་རོག་དེ་ཚོ་ག་ཚད། ལོ་ཆུང་ཆུང་དེ་ཚོ་ད་ལྟ་ཉིད་ནས་འགྲོ་བོད་ཀྱི་དུག་ལོག་བྱས་ནས་གོ་ཤེས་ག་འདྲ་ཡག་པོ་འཁྲབ་གི་འདུག་ད་དེ་ལ་ཉིད་ནས་འགྲོ་ནས་སྲིད་དེ་གནམ་ལ་ལག་པ་ཀྱོག་བྱེད་གི། རྐང་པ་གནམ་ལ་ཀྱོག་བྱེད་གི་ག་རེ་ལབ་གི་ཡོད་རེད། དེ་ཉི་མ་རྟག་པར་རང་གི་རང་གི་སྲིད་ཉིད་ནས་འགྲོ་ནས་སྲིད་དེ་ཞི་ཅིན་ཕིང་རྐང་པ་ས་ལ་འོ་ཀྱོག་ཐོབ་ས་མ་རེད་སོ་སོ་དོ་འདྲ་ཚོ་འཁྲབ་འདུག་གི་རེད་པས། འདི་འགྲོ་ལུགས་ལོགས་ཀ་ཡོད་རེད་ད། འདི་གི་མང་ཆེ་དེ་གཞས་ལྷག་དཀར་གོ་གཞས་ཀྱི་གཞས་མང་ཆེ་དེ། ཆེན་པོ་ཧོ་གི་ཡོད་ཟེར་ན་མི་འདུག་ཨ་བོ་ཧོ་གི་ཟེར་ན་མི་འདུག་ཨ་ནི་ཞང་ཟེར་གི་ན་མི་འདུག་དེ་ཤུགས་ལས་གཞས་དེ་མང་ཆེ་འཁྲབ་གི་འདུག་ཨ་ནི་དཔེ་ཆོལ་ཁ་གསུམ་གི་ཉིན་ན་གྲོ་སྐོར་བྲོ་དེ་ཚོ་མང་ཡོང་གི་འདུག་ཡིན་གཅིག་མིན་གཅིག་སོ་སོའི་གི་ཉིན་ན་ཚོགས་པ་དེ་གི་གཞས་འཁྲབ་བསྡད་དེ་གི་རེད་པས། ད་ངས་ད་བར་དུ་ག་རེ་བྱས་ཡོད་ཁྱོད་རང་སོར་ཅིག་བཙན་བྱོལ་ནང་ལོ་ངོ་66་ལ། དེ་འདྲ་ཉིན་ན་གྲོང་ནས་གནས་ཤུལ་འདུག་དེ་འདྲ་གི་ཉིན་ན་གྲོང་ནས་ཟེར་ཏེ་ཀན་ལྷོ་དུ་ཅོ་སྤྲད་ཡ་མ་རེད་ད། དེ་ཚོ་དེ་ལྷག་དཀར་མ་འོངས་པ་ལྷག་དཀར་གོ་གཞས་འདི་ལ་གཏོར་བཤིག་གཏོང་སོང་ན་ད་ལྟ་པོ་དེ་ཡིན་ད། དེ་དུ་དེ་རྒྱབ་སྐྱོར་བྱེད་མཁན་གི་རིགས་སུ་གཏོགས་པ་ལ། ད་ལྟ་གི་བོད་གཞིས་བྱེས་གཉིས་ལ་ཉིན་ན་ལྷག་དཀར་གོ་གཞས་ཟེར་ག་རེ་ཟེར། ལྷག་དཀར་ཟེར། ད་དེང་སང་ཡ། རྒྱལ་བ་རིན་པོ་ཆེ་ཁ་ལ་ཁུར་ནས། ཨ་ནི་ཡིན་ན་གྲོང་ནས་ཟེར་ཏེ་ཁ་གི་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལྕེ་ལེ་འདོམ་པ་གོ་ས་ཤི་ལ་མ་བྱུང་མགོ་ལ་ལག་པ་བཞག་འདྲ་མི་འདྲ་བྱས་དེ་ཉིད་དེ་ཚོ་གི་རྒྱལ་བ་རིན་པོ་ཆེ་སྲུང་སྐྱོང་འདྲ་འགྲིག་མེད་པ། རྒྱལ་བ་རིན་པོ་ཆེ་གི་ཕན་བདེ་ཡག་པོ་འདུག་ཟེར་ཏེ་ཡག་པོ་དེ་ཡག་པོ་འདུག་ཟེར་ས་དེ་བརྩི་གི་མེད་པ། རྒྱལ་བ་རིན་པོ་ཆེ་གི་འདི་དཔེ་ཡག་པོ་ཡིན་འདི་ཡག་པོ་ཡིན་ཟེར་ས་དེ་ཚོ་ཁྱོད་རང་ཚོ་བརྩི་གི་མེད་པ། དེ་ནང་བརྩི་གི་མེད་པ། ང་ཚོ་ཧ་གོ་ཡ། ཁ་གི་རྒྱལ་བ་རིན་པོ་ཆེ་རིན་པོ་ཆེ་ཟེར་གི་ཡོད་པ། ས་ཆ་འདི་ལ་མི་མང་པོ་ཡོད་ད་དེ་འདྲ་ཚོ་བཤད་དེ་ཉིན། དོན་དག་ལ་སྤྱི་ཚོགས་འདྲ་མི་འདྲ་བཟོ་གཏོར་བཤིག་གཏོང་ཉིན་དེ་རང་ཡོད་དེ་ཚོ་གཟབ་གཟབ་བཟོ་གི་རེད་ད། གཉིས་ནས་བཟོ་གི་རེད། ང་ཚོ་ད་ལྟ་གི་ལྷག་དཀར་གོ་གཞས་དེ་ངོ་ནས་གཉིས་ནས་འགྲོ། དཔེ་ད་ལྟ་ལ། ས་གནས་འདི་ལ་ཆ་བཞག་ན། དགོང་དག་གི་གཉིས་ན་འགྲོ་ནོ་སྐོར་བྲོ་འཁྲབ་ཟེར་དུས་ལ་དཔེ་ཁྱོ་ག་སང་གང་ག་སྨྱོ་ཤུགས་བྱས་ན་དྲག་གི་ཡར་ད། ཚོགས་པ་གི་པར་ཊི་གཏོང་ན་འདྲ་སྤྱི་འཐུས་གི་པར་ཊི་གཏོང་ན་འདྲ་དཔེ་ཁྱོ་ག་སང་གི་གཞན་རྒྱུད་དེ་ཚོ་ཡོང་ནས་བོད་གི་བྱས་ནས་གོ་གཞས་འཁྲབ་གི་འདུག་དེ་ལ་ཡོང་མ་ཡོང་སུ་གཅིག་ལ་ཉེ་ཡ་མ་རེད་ད། ད་གཉིས་ན་འགྲོ་ནོ་ལྷག་དཀར་གོ་གཞས་དེ་ལ་ཡང་ཁྱེད་རང་ཚོ་གི་བར་ཆད་བཟོ་གི་འདུག་བ། དེ་གི་གཉིས་ན་འགྲོ་ནས་ཟེར་ཏེ་དེ་འདྲ་བཤད་རེད་ལག་པ་རྒྱག་གི་འདུག་བ། སྔོན་ལ་ཡོང་བ་རེད། བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ལག་པ་རྒྱག་མཁན་བྱུང་ཡོད་ར། ད་ལྷག་དཀར་གོ་གཞས་དེ་གཉིས་ན་འགྲོ་ནས་ཟེར་ཏེ་རྒྱ་མི་གི་ཅི་རེད་མདོག་མདོག་བཟོ། ལྷག་དཀར་གོ་གཞས་དེ་གཉིས་ན་འགྲོ་ཡག་པོ་དང་རེད་ཟེར་གི་ཟེར་གི་ཁ་གི་དེ་ཁུ་གི་ཡོད་རེད་ད། ཁ་ལ་རྒྱལ་བ་རིན་པོ་ཆེ་ཁུ་གི་རེད་ཡག་པོ་རེད་ཟེར་ཁུ་གི་རེད། དོན་དག་ལ་གཉིས་ན་འགྲོ་ནས་ཟེར་ཏེ་ལྷག་དཀར་གོ་གཞས་ལ་བར་ཆད་བཟོ་གི་འདུག་བ། རྩ་བ་ཉིད་ནས་ཡག་པོ་མ་རེད། སྙིང་ནས་མ་རེད། དེ་ཚོ་ལ་རྒྱབ་སྐྱོར་མ་བྱས་ན་སྙིང་ནས་དེ་ཚོ་ལ་དེ་འདྲ་ལབ་ཡ་ཡ་མ་རེད། དེ་གི་བོད་ཆོལ་ཁ་གསུམ་གཅིག་སྒྲིལ་བཟོ་གི་ཡོད་རེད། བོད་ཆོལ་ཁ་གསུམ་སྙིང་ནས་རྙོག་འཛིང་བྱས་ཐུབ་འདུག་བ་ས་ཆ་ག་བ་ཡིན་ན། མ་གཏོགས་ཁྱེད་རང་ཚོ་འདྲ་བོ་ན་ཁ་ཤས་སླེབས་ནས་སྐད་ཆ་ཡག་བཤད་མ་བཤད། ཐོག་ལ་མ་ལ་བཤད་ན་རི་ཅི་ཕ་མ་བདེ་བ་བཟོ་འགྲོ་བཞག་འདུག་བ། ཕན་ཐོགས་མི་འདུག་ག་རེ་བྱེད། འོ་དེ་འདྲ་སོང་ཙང་ངས་ཐུག་ཐུག་མི་བཤད་གི་མེད། ལྷག་དཀར་གོ་གཞས་འདི་ལ་བར་ཆད་བྱུང་བ་ཡིན་ན་ད་ལྟ་པོ་དེ་ཡིན་ད། ལོ་ངོ་40་ཟེར་41་ལས་ཀ་བྱེད་མཁན་ཟེར། དེ་དུ་དེའི་རིགས་སུ་གཏོགས་པ་ཚང་མ། ང་ཡ་རྒྱལ་བ་རིན་པོ་ཆེ་ལྷག་དཀར་གི་ཉིན་ན་གྲོངས་ནས་ཟེར་སྲུང་བརྩི་བྱེད་ཡ་དེ་ལ་བར་ཆད་བཏང་མཁན་གི་གོ་གཞས་འཁྲབ་ཡ་ཡིན་ན་འདྲ། ལྷག་དཀར་གི་ག་རེ་གནས་ཚུལ་བྱུང་བ་ན་པོ་དེ་ཡིན། ཧ་གོ་སོང་ཨ། མི་མང་ཚང་མ་རྩ་བ་ཉིད་ནས་དེ་འདྲ་དཔའ་ཞུམ་ཉན་ལ་མ་རེད། གཉའ་ཆག་ཉན་མ་རེད་ད། མི་མང་ཚང་མས་གི་ཉིན་ན་འགྲོ་ད་ལྟ་ལྷག་དཀར་གོ་གཞས་དེ་མུ་མཐུད་ནས་ཨ་ནི་ཡར་རྒྱས་གཏོང་ཡ་རེད། མུ་མཐུད་ནས་འབད་བརྩོན་བཟོ་ཡ་རོགས་གྱིས། ད་ས་གནས་མང་པོ་ཞིག་ལ་བཙུགས་ཡོང་ད་ཚོགས་པ་ལྷག་དཀར་གོ་གཞས་ཟེར། ད་དེ་ཚོ་གཞན་པ་དེ་ཚོ་བུ་ཚ་ཡི་རོགས་གི་ཡོད་མ་རེད། དེ་རེད་དེ་ན་གི་འདུག་བ། སྙིང་ན་གྲོགས་ཚ་གི་འདུག་བ། དོན་གཞུང་རེད། གྲོགས་ལ་སྦ་བཤད་རྒྱག་ཡ་རེད། སྙིང་ནད་རེད། ཨོ་དེ་སེམས་ལ་དེ་རིང་སྙིང་ནད་འགྲོ་དེ་སྐད་ཆ་དེ་དེར་གོ་བ་དེ་སེམས་པ་ལ་མ་བཟོད་ན་སྤྱིར་བཏང་གི་ཆ་ནས་བཤད་ན་འདི་ནང་དོན་སྐད་ཆ་བཤད་གི་ས་སོང་མང་པོ་དྲན་གི་འདུག་ད། སྐད་ཆ་བཤད་སྟངས་ལས་སྟངས་བཅའ་སྟངས་ཧོང་བཤད་ལོང་བཤད་མང་པོ་བྱེད་བསྡད་གི་འདུག་ཨོ་དེ་ཚོ་ལ་གཟབ་གཟབ་གནང་གི་རེད། ཨོ་ཐུགས་སུ་ཡིན་ད། དེ་རིང་དེ་པོ་དེ་ལ་ལན་འཕྲད་ངེས་ཤེས་པའི་སྐད་ཆ་ཡིན། དེ་དང་དེ་ནང་བཞིན་ལྷག་དཀར་གི་སྲུང་བརྩི་ཞུ་མཁན་ཨ་རི། ཡོ་རོབ། རྒྱ་གར། ནེ་པ་ལི། རྒྱ་གར་ས་ཆ་ག་བ་ཡིན་ན་ཨ་ནི་དེ་བ་ག་བ་ཡིན་ན་སྙིང་རོ་ནི་ཟེར་ཏེ་བོད་ཕྱི་ནང་ག་བ་ཡིན་ན་མུ་མཐུད་ནས་ཡར་རྒྱས་གཏོང་རོགས་བྱེད། དེ་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་མགོ་ལ་ཕན་གི་འདུག་བོད་ཆོལ་ཁ་གསུམ་སྙིང་ན་གྲོང་ནས་ཟེར་ཏེ་ག་རེ་ཟེར་གི་རེད། རྙོག་འཛིང་བཟོ་ས་ཕན་གི་འདུག་དེ་འདྲ་སོང་ཙང་ཨ་ནི་སྙིང་ན་གྲོང་ནས་ཟེར་ཏེ། མི་གང་གས་ཀྱི་ཧུར་ཐག་བར་ཐག་བཟོ་ནས་ཤུགས་རྒྱག་རོགས་གྱིས། སྙིང་ན་འདི་ལན་དེ་སྙིང་ན་གྲོང་ནས་པོ་དེ་དང་དེ་ལ་འཕྲད་རོགས་གྱིས། དེ་དང་དེ་ནང་བཞིན་གྱི་སྙིང་ན་གྲོང་ལྷག་དཀར་ཚོགས་པ་ཚང་མས་ཀྱི་ཤུགས་རྒྱག་ནས་མུ་མཐུད་ནས་ ག་རེ་འཁྲབ་ཡ་ན་འཁྲབ་གི་རེད་ད། གཞས་ག་རེ་གཏོང་དུས་གཞས་དེ་ཚིག་དེ་ནང་ག་རེ་འདུག་པོ་ཏི་ངན་ཡིན་པས། ཡིན་གཅིག་མིན་གཅིག་གཞས་བཏང་བཏང་སེ་ཅིག་ག་རེ་འཁྲབ་བསྡད་གི་རེད་པས། མ་རོ། གོ་རོ་ཏོ་རོ་འདྲ་མི་འདྲ་ཕི་ཚི་སྤྲད་ཡ་རེད་ད། ཁྱོད་རང་ཚོ་སྐྱིད་པོ་མི་ས་ཧ་མ་གོ་ནང་ན་ཆགས་བསྡད་ཡ་མ་རེད། ཨོ་ཐུགས་སིང་། དེ་རིང་ངས་འདི་ལ་སྙིང་ནས་དྲང་གནས་ཟེར་དེ་ལྷག་དཀར་སྒོར་གཞས་ཚོགས་པ་ཚང་མ་ལ་འབོད་སྐུལ་དེ་སྙིང་ནས་དྲང་གནས་ཟེར་དེ་མུ་མཐུད་ནས་འཁྲབ་རོགས་གྱིས། ཡར་རྒྱས་གཏོང་རོགས་གྱིས། པོ་དེ་ལ་ཁྱོད་རང་ཚོ་གི་ལྷག་དཀར་སྒོར་གཞས་ནི་མེད་བར་དུ་དཀའ་ངལ་འཕྲད་པ་བྱུང་ན་ཁྱོད་རང་ཡིན་ད། ཨོ་དེ་ཡིན། མཐའ་གཅིག་ཏུ་ངོ་རྒོལ་ཡོད་པོ་དེ་ལ། ཨོ་དེ་དུ་དེ་རྒྱ་ཤོག་པ་ག་འདྲ་བྱེད་ཉེན་ཡོད་ན། ཨོ་དེ་འདྲ་སོང་ཙང་ཨ་ནི། འདི་དྲ་རྒྱ་དེ་སྲིད་འཛིན་གནང་མཁན་ཚང་མ་ལ། ཨ་ནི། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་ཞུ་མ་ཡིན་ན་མུ་མཐུད་ནས་བཅར་གི་ཡིན་པ་རོ་པ་རོ་ལ།